དེ་སྤྱི་ཟླ་གི་ཟླ་བ་8པའི་23གི་ཉི་མ། ད་ཡི་གེ་འདི་གོ་ཧྥ་གི་སྒོ་ཁ་ཡ་ར་ང་གཉིས་ཀྱིས་ཁྱེར་ནས་ཁྱེར་རེ་སོང་བས། རྒྱལ་ཁབ་ཀྱི་རྩ་ཁྲིམས་ནང་གི་གཅིག་ནང་ལྟར་གི་གཅིག་སོང་ཟེར། རྒྱལ་ཁབ་ཀྱི་རྩ་ཁྲིམས་ནང་ལྟར་འགྱོ་ཁ་མ་ཉན་ན་ད་གོ་ཧྥ་གི་ས་གནས་གི་ཕེ་ཏྲི་ཧྲི་ཡོང་དེ་ལས་བཞག་ད་མགོན་ཐེ་ཡ་ར་དྲུག་གི་མ་ར་དྲུག་ལས་དེ་ལས་བཞག་བཞག་དང་ཡ་ར་འགྱོ་དུས་མྱི་ཡིན་ཕྱིར་ར་འོང་དུས་རོ་རེད། ད་འདི་མོ་ཟིག་རེད། ད་གོ་ཧྥ་སྒོ་ཁ་གི། 组长 འདིར་སྐད་བཤད་པ་འགྲོ་ཡོད་ས། དེ་དོན་ཆག་ཐོག་ཡི་གེ་དེ་ལས་བཞག་ད་རོ། ལས་ད་འདི་ན་འོག་ཁང་གི་ཉི་མ་ཆ་གཅིག་ཧ་གི་ཁོ་ན་རེད། སྤྱིར་བཞག་ན་རེད། ད་དེ་རིང་ད་འདི་ཡ་ར་ནང་ཆེ་གོ་ཧ་ཡག་གི་ན། ད་བྱེད་དགོས་ནི་ད། འདི་མོ་ཟིག་ཧ་གི་བཏང་ན། འདི། ད་ཕེ་ཏྲོ་ཧྲ་གི་ན་ཟི་མེ་འོང་དེ་ལས་བཞག་བཞག་དང་ད་འདི་མོ་ཟིག་ཧ་གི་བཞག་གོ་ཁ་ར་གོང་ཁ་ཡིན་ནི་མེད་གི།